རང་གི་དོན་དག་ལ་ཡ་བསམ་བློ་པའི་ག་སོགས་རེད་པའི་གཙོ་འདོན་རུ་མི་བྱེད་པ། གང་ལྟར་ནམ་མཁའི་མཐས་གཏུགས་པའི་ཅིག་སེམས་ཅན་མཐའ་ཡས་པ་དེའི་དོན་དག་ལ་ཡ་བསམ་བློ་གཙོ་འདོན་རུ་བྱེད་ཀྱི་ཡིན་ན་རང་དོན་ཞར་ལ་འགྲུབ་ཡོང་བ་ཡིན་པ་རེད། གནས་སྐབས་བདེ་བ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། གནས་སྐབས་མངོན་མཐོའི་ཕུན་ཚོགས་ཡོང་ཡ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། མངོན་མཐོའི་མི་ལུས་ཐོབ་ཡ་རང་ཤུགས་ཡོང་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ངན་འགྲོའི་ལམ་ནི་ལྡོག་བགྱིད་ཅིང་། མཐོ་རིས་ལམ་ནི་རབ་འདོད་ལ་གསུངས་འདུག་ག། དེ་བདེན་པ་རེད། ཁ་སང་མ་གཞི་ལབ་ཚར་རེད་ངས་དེ། ད་ད་ག་ནང་བཞིན་གྱི་མངོན་མཐོའི་མི་ལུས་ཐོབ་བསྡད་པ་དེ་ཨེ་ནི་ཚེ་རིང་བ། ནད་མེད་པ། ལོངས་སྤྱོད་ཆེ་བ། ཚིག་བཙུན་པ། དབང་ཆེ་བ། སྟོབས་དང་ལྡན་པ། ཅིག་ཨེ་ནི་དེ་འདྲ་ཅིག་ད་ཡོང་ཡག་ཟེར་མཁན་དེ། ཕན་པའི་སེམས་རྩེ་གཅིག་པ་ཞིག་ཡོད་ན་དེ་ཞར་ལ་འགྲོ་ཡ་རེད་འདུག་ག། ཕན་སེམས་ཡོད་ན་འཇིགས་སྣང་ཡོང་གི་མ་རེད། ཕན་སེམས་ཡོད་ན་དོགས་པ་ཡོང་གི་མ་རེད། ཕན་སེམས་ཡོད་ན་བློས་ཕེབས་ནས་བསྡད་བསྡད་ཀྱི་རེད། ཕན་སེམས་ཡོད་ན་ཕྲག་དོག་ཡོང་གི་མ་རེད། ཕན་སེམས་ཡོད་ན་འགྲན་སེམས་ཡོང་གི་མ་རེད། དེ་མེད་དུས་ཙང་ནས་སེམས་ཞི་ལྷོད་ཅིག་བསྡད་ཀྱི་རེད། ང་རང་ཚོ་ནམ་རྒྱུན་སེམས་དཀྲུག་བསྡད་མཁན་མང་པོ་ཅིག་ཞེད་སྣང་། དོགས་པ། ཕྲག་དོག་འགྲན་སེམས། ཁོང་ཁྲོ། ང་རྒྱལ། ཆགས་པ། དེ་ཚོའི་གྲས་ཀྱི་སེམས་དཀྲུག་ཡོང་གི་འདུག་བ། བྱས་ཙང་ང་། མཐའ་གཅིག་ཏུ་ཕན་པའི་བསམ་པ་ཅིག་ཡོད་ན། དེའི་དེ་རང་ཤུགས་ཀྱིས་དེ་གའི་ད་ཤུགས་ཆག་འགྲོ་ཡ་ཅིག་རེད་བ། འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་ཡ། ཞེ་སྡང་གི་གཉེན་པོ་ལ་བྱམས་པ་སྒོམ་ཡ་ཟེར་ཡ་འདྲ་བོ་ཅིག་ང་རྒྱལ་གྱི་གཉེན་པོ་ལ་ཡ། ཅིག་ཕུང་ཁམས་སྐྱེ་མཆེད་ཅིག་དེ་འདྲའི་བསམ་བློ་བཏང་ཡ། གཏི་མུག་གི་གཉེན་པོ་ལ་དབུགས་འབྱུང་རྔུབ་སྒོམ་ཡ་ཟེར་བཟོ་འདྲ། དེ་འདྲ་ཙམ་མ་ཡིན་པ། སོང་རེད་ད། གང་ལྟར་ཡིན་ནི། ཁོ། ཕན་པའི་བསམ་པ་ཟེར་ཡ་དེ་ཡག་པོ་ཅིག་སྐྱེས་པ་ཡིན་ན། ཉོན་མོངས་མང་པོ་ཅིག་ལ་ཡ། དེ་དཔེ་ཤུགས་མ་ཐུག་གི་ཕ་གིའི་དོགས་པ་སླེབས་འགྲོ་ཡ་ཅིག་ད་ཕལ་ཆེར་རེད་ཤག་ག་རེ་ཟེར་ལབ་ན། ཉོན་མོངས་མང་པོ་ཅིག་དེ་ངའོ་སྙམ་པའི་རང་གཅེས་འཛིན་དེ་གིས་བྱས་ཡོང་གི་འདུག་བ། རང་མཆོག་ཏུ་ལྟ་བསྡད་ཡ་དེ་ཡིས་བྱས་ཡོང་གི་འདུག་བ། བྱས་ཙང་ཀ་ཕན་པའི་བསམ་པ་ཡོད་ན། རང་མཆོག་ཏུ་བལྟས་པ་ནང་བཞིན་གཞན་ཐམས་ཅད་ལ་མཆོག་ཏུ་ལྟ་ཡ་ཅིག་བྱུང་པ་ཡིན་ན་ང་རྒྱལ་དགོས་ཡ་མི་འདུག་འགྲན་སེམས་ཡོང་ཡ་མི་འདུག་ཕྲག་དོག་ཡོང་ཡ་མི་འདུག་གཞན་ལ་དམིགས་ནས་གཞན་ལ་བརྟེན་ནས་འཇིགས་པ་སྐྱེ་ཡ་མི་འདུག་དོགས་པ་སྐྱེ་ཡ་མི་འདུག་རེ་དོགས་སྐྱེ་ཡ་ཉུང་འགྲོ་གི་འདུག་བ། ཕན་ས་རེད་བ། ད་དེ་འདྲ་ཡིན་དུས་ཙང་ནས། ནའོ། ཅིག་གི་མངོན་མཐོའི་ལུས་རྟེན། བདེ་ཞིང་སྐྱིད་པའི་ངང་ནས་མི་ཚེ་སྐྱེལ་ཡ་ཅིག་ཕལ་ཆེར་འདི་ཕན་ས་རེད། ཚེ་སྒྲུབ་ཡོད་དེ་ལས་ལྷག་ག་མི་འདུག་ནོར་སྒྲུབ་ཡང་དེ་ལས་ལྷག་ག་མི་འདུག་དབང་སྡུད་ཀྱང་དེ་ལས་ལྷག་ག་མི་འདུག་དེ་འདྲ་ཡིན་དུས་ཙང་ནས་ད་དངོས་གནས་ཅིག་ཕ་གི་གཅིག་སྲོག་ཀུན་འདུས་རུ་རེད། ང་རང་ཚོ་སྤྱིར་བཏང་ཁ་དཔེ་ལ་ཡོད་པ་ནང་བཞིན་ནད་བརྒྱ་སྨན་གཅིག་ཟེར་ཡ་དེ། ནད་བརྒྱ་ལ་སྨན་གཅིག་གིས་ཕན་ན་ཡག་པོ་རེད་བ། གཞན་ཚ་བའི་སྨན་བསྟེན་ན་གྲང་བ་ལ་གནོད། གྲང་བའི་སྨན་བསྟེན་ན་ཚ་བ་ལ་གནོད་ཡོང་བསྡད་ཀྱི་འདུག་བ། ད་སྨན་གཅིག་གིས་ཚ་གྲང་འདུ་བ་ཚང་མ་ལོག་ལ་ཕན་པ་བྱུང་ན་དེ་རླབས་ཆེན་རེད་བ། འོ་དེའི་བཟོ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་ཡ། སེམས་བསྐྱེད་ཁ་ཐུག་དེ། བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་པ་གསུངས་འདུག་བ། ས་ང་རང་ཚང་མ་ལོ། སོ་སོ་ཡག་ག་བྱུང་ན་བསམ་ཞིག་འདུག་བ། སོ་སོ་ཡག་ག་བྱུང་ན་བསམ་དྲན་གྱི་འདུག་ན་མི་བཟང་པོ་བྱེད་ད། མི་ལ་གནོད་པ་མ་སྐྱེལ། མི་ལ་ཕན་བཏགས་ན་སོ་སོ་ཡག་པོ་ཡོང་བ་ཐག་ཆོད་རེད། 100%་འགན་ལེན་ཡོད་རེད། དེ་སོང་བ།